ཁུ་དེ་སུའི་རེད། དེ་ཁུ་དེ་སུའི་རེད། དེ་ཁུ་དེ་སུའི་རེད། ཡ། ཁུ་དེ་སྙིང་རྗེ་མོ་དེ་ཐ་ལ་ཞུགས་སྐོར་འདི་ལོ། ས་ཀུ་ཤུ་ལགས། ས་ཀུ་ཤུ་ལགས། དེ་རིང་གི་ཁྱེད་རང་ང་ཚེ་ཐར་བཏང་པ་དེ་ཞེ་དྲག་དགའ་པོ་བྱུང་ང་། གང་ཡིན་ཟེར་ན། ང་ལོ་2000་མང་པོ་དེའི་ནང་ལ་བཅུག་བྱས་ནས་བཙོན་ཁང་ནང་ལ་བཏང་ནས་ང་ཕུགས་སུ་ཐེབས་རོགས་གནང་བཞིན་བྱས་བསྡད་པ་རེད་ད། དེ་རིང་ཁྱེད་རང་གིས་ང་དེའི་གློད་གྲོལ་བཏང་པ་དེ་ང་ཞེ་དྲག་དགའ་པོ་བྱུང་ང་། ལ་དེ་རིང་ནས་བཟུང་ང་ཁྱེད་རང་གི་གཡོག་པོ་རེད་ད། ཁྱེད་རང་ངའི་དཔོན་པོ་རེད་ད། ཁྱེད་རང་ང་བཀོད་པ་བཏང་རོགས་ཨ། དགོངས་དག་སྐུ་མཁྱེན་དགོངས་དག་ང་ཨ་ལ་དིན་མེད། ང་ཨ་ལ་དིན་མེད། ཁྱེད་རང་ངའི་གཡོག་པོ་མ་རེད། ང་རང་གི་སྦྱིན་བདག་མ་རེད། སྐུ་མཁྱེན་སྐུ་མཁྱེན་ང་མ་བསད་དང་སྐུ་མཁྱེན། ཨ་ལ་དིན་ཁོས་སྔོན་མ་ང་མགོ་སྐོར་ཞེ་དྲག་བཏང་བ་རེད་ད། ཐོག་མ་ཁོས་ང་ཡར་བཏོན་པ་རེད་ད། དེ་ནས་མར་ཡང་བསྐྱར་ཁུ་དེའི་ནང་ལ་བཅུག་པ་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་ང་ཁྱོན་ནས་དགའ་གི་མེད། སྤུ་གུའི་རིགས་ལ་རྩ་བའི་ཁྱོན་ནས་ང་ཁྱོན་ནས་རང་དགའ་གི་མེད་ད། ཁྱེད་རང་ཡིན་དུས་བུ་ཁྱེད་རང་ཡང་ཁྲིག་ཁྲིག་འདུག་ད། ང་ཁྱོན་ནས་དགའ་གི་མེད་ད། སྲས་ཀུ་ཤུ་ལགས། སྲས་ཀུ་ཤུ་ལགས། ཁྱེད་རང་ང་བཀོད་པ་མགྱོགས་སུ་བཏང་མ་འདུག་ངས་ཁྱེད་རང་ག་རེ་བྱེད་ཀྱི་རེད་ཧ་གོ་སོང་ངས། ངས་ཀྱི་སྐུ་གདུང་ལུག་ལུག་དེ་བུ་ལ་བདག་བྱས་ནས་ངས་དྲི་མ་ཚུགས་ཚུགས་ཚུགས་བཏང་གི་བཏང་གི་ཁྱེད་འགྲོ་གི་རེད་ད། ད་ང་རང་གི་སྦྱིན་བདག་རེད་བ། རང་ངས་ག་རེ་ལབ་ན་ཉན་གི་རེད་བ། ད་དེ་འདྲ་ཡིན་ན་ཁྱེད་རང་ངའི་ཁུ་དེ་ནང་རང་འཇགས་མར་འཛུལ་དང་། ལ། ཁུ་དེ་ནང་ལ་འཛུལ་ཨེ། ཁུ་དེ་ནང་ལ་ལས་སླ་ཤོས་ད་གས་རེད། ཁུ་དེ་ནང་ལ་འཛུལ་ཨེ་ད། ཡ་ཡ་ཡ། ང་འཛིན་གྲྭ་གཉིས་པའི་གསུམ་པའི་ཀློག་དེབ་སྔོན་མ་ནས་ཀློག་ཚར་རེད་ད། དེ་འདྲ་ཡིན་དུས་ཙང་ནས་ང་མགོ་སྐོར་བཏང་ཡ་ཡོད་མ་རེད་ད། ཀློག་དེབ་ནང་ག་འགྲིག་ཧ་གོ་སྐད་ཆ་ཚང་ཤེས་ཀྱི་ཡོད་ད། ང་གང་རྒྱ་མགོ་སྐོར་འཁོར་གི་མ་རེད་ད་གྲོགས་པོ། ང་ལ། ང་ཀོག་ཅིག་སྤྲད་དང་སྐུ་མཁྱེན། ཀོག་བཞེས་ན་ཚོང་ཁང་ཕེབས་མ་རེད་པས། མ་གཞི་ནས་ང་རང་མིད་པ་ཞེ་དྲག་སྐམ་གི་འདུག་ག་ང་ཡི་ཀོག་འཐུང་མཁན་བཟོ་རེ་སྤྲོད་སོང་ང་། ར། རྩེད་མོ་རྩེ་རྩེད་མོ་རྩེ་རྩེད་མོ་རྩེ། ཡ་ཡ་ཡ་ཡ། ཀོག་ཤོག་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 ང་ཀོག་དེ་འདྲ་ཆེན་པོ་ང་གཅིག་པུ་བཏུང་ཐུབ་ས་མ་རེད། སྐུ་མཁྱེན། ད་གིན་ཁྱེད་རང་སྔོན་ལ་ལབ་ཡིན་པ། ང་ཁྱེད་རང་ག་རེ་ལབ་ན་ཉན་གི་ལབ་ཡིན་པ། སྐུ་མཁྱེན། ང་ནང་ལ་བཏང་དང་སྐུ་མཁྱེན། ང་རང་ལ་མང་པོ་དཔེ་ཞེད་ཀྱི་འདུག་སྐུ་མཁྱེན། ང་ནང་ལ་བཏང་དང་། སྤུ་གུ་ཆུང་ཆུང་རྙོག་དྲ་ཞེ་དྲག་མ་བཤད་ཨ། ཧ་གོ་སོང་ང་། ད་ངའི་ཁ་ལ་ཡག་པོ་བྱས་ཉོན་ཤིག་ཁྱེད་རང་གནམ་གཤིས་ཆར་པ་རྒྱག་གི་འདུག་ག་གྲོད་ཁོག་བཤལ་གི་རེད། ཤེས་སོང་ང་། དེ་ཡིན་དུས་ངས་ཁྱེད་རང་འགྱིག་གདན་སྙིང་རྗེ་མོ་ཅིག་སྤྲད་ཀྱིན་ད། ཆེན་པོ་ཅིག་ཤེས་སོང་ངས། འགྱིག་གདན་ཤོག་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 ང་འགྱིག་གདན་ཆེན་པོ་དེ་འདྲ་མ་དགོས། ང་དེ་འདྲ་ག་རེ་ཆེན་པོ་རེད། ང་ནང་ལ་འགྲོ་གི། ཀྱེ་ཨ་མ། ང་ནང་ལ་འགྲོ་གི་བྱས། ང་ནང་ལ་བཏང་ན་ང་དེ་འདྲ་མ་དགོས། ཡ། སྤུ་གུ་ཆུང་ཆུང་དེ་རྙོག་དྲ་བཤད་ཁྱོད་ཚོ་ཡ་མི་འདུག་ག་ཡ་འོ་ན་ཡ། ཁྱེད་ཀྱི་གཡོག་པོ་ཡིན་ལབ་པ་ཁྱེད་ང་དེ་འདྲ་ཞེ་དྲག་དགོས་ཀྱི་ཡོད་པས། ཨ་མ་དེ་འདྲ་ང་ཡག་གི་གི། ཁོ་ར་ཐེབས་རང་། འབྱར་སྐྱ་སྐམ་པོ་འབྱར་སྐྱ་སྐམ་པོ་རང་རེད། ག་རེ་ཟེར་གྱི་ཡོད་རེད། རྙོག་དྲ་ཚ་རོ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 ། ཀོག་ཁྱེར་ཤོག་ཀོག་སྤྲད་ཡིན། ད་དེ་ནས་ཡས་ཁྱེར་ཤོག་གདན་སྤྲད་ཡིན། ད་ཡས་མ་དགོས་མེད་དགོས། རྙོག་དྲ་ཚ་རོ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 ་ག་རེ་བྱས་ཟེར་གྱི་ཡོད་རེད། གཡག་ཚ་བའི་ལུང་པ་ག་པར་ཡོད་རེད་གཡག་རི་མཐོ་ས་གངས་རི་རག་གི་རེད་མ་གཞི་གཡག་དེ་འདྲ་ག་པར་ཡོད་རེད། ཡིན་ནའི་མ་ཡིན་དགོས་ཡིན་བྱས་ད་རེས་ངས་ཁྱེད་རང་སྤྲད་ཀྱི་ཡིན་ད། ཤོག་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 གཡག་གི་རྭ་ཅོ་གཉིས་དེ་ང་རྭ་ཅོ་གཅིག་བཟོས་ནས་ང་དགོས། ལ། རྭ་ཅོ་གཉིས་དེ་གཅིག་བཟོས་ཟེར་གྱི་ཡོད་རེད་པས། ཡ་ཡ་ཡ། རྭ་ཅོ་གཉིས་དེ་གཅིག་ལ་བསྒྱུར་ཞིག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 ་ཡ་ལྟོས་ཤིག་ད་ཁྱེད་རང་ངས་ག་རེ་ལབ་པ་དེ་ཉན་གྱི་རེད་བ། དེ་འདྲ་ནི་གཡག་གི་ ར་སྐོར་གཅིག་ག་ལ་ཁྱེད་རང་རྐུབ་བཙུགས་བསྡད་ད། ལོ། ལོ། ལོ་རང་ཚོ་གཅིག་ག་བསྡད་ཟེར། ཨ་ཙི་དེ་འདྲའི་མི་སྲིད་དོ་མེད། ང་ཚོ་ཡི་དེ་ཀུ་དེ་ལ་གི་རུ་བ་ནི། ཡི་དེ་ཀུ་དེ་ལ་གི་རུ་བ་བྱས། ཡ་ཡ་ཡ་གལ་ཅིག་མ་རེད། བུ་ཆུང་ཆུང་ཡ་ཡ་སྙིང་རྗེ་སྙིང་རྗེ་སྙིང་རྗེ་ཡ་ཡ་ལགས་སོ། ཚ་སོང་། ད་གིན་གཡག་གི་རྭ་ཅོ་གཅིག་དེ་ད་རྭ་ཅོ་གཉིས་རང་འཇགས་བཟོས་ད།